སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་དགུ་པ་ཐ་ག་ཟླ་བའི་ཚེས་པ་30་དང་ཕྱི་ལོ་2016་ལོའི་ཟླ་བ་11་པའི་ཚེས་པ་29་གཟའ་མིག་དམར་རེད། དེ་རིང་གི་ལས་རིམ་ནང་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནིའི་བོད་རིགས་ཚོ་ལ་གསུང་བཤད་དང་། ད་ག་ནང་བཞིན་འཇར་མ་ནིའི་ཤོར་ཤི་ལིང་ཐེབས་རྩའི་ཚོགས་འདུའི་ཐོག་ལ་ལྷན་ཞུགས་བཅས་གནང་བའི་སྐོར་དང་། ཨ་རིར་ཡོད་པའི་རྒྱ་རིགས་ཚོགས་པ་ཞིག་གིས་ཨ་རིའི་སྲིད་འཛིན་དུ་འོས་འདེམས་བྱུང་བ་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་གང་མགྱོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་དགོས་པའི་རེ་འདུན་བཏོན་པའི་སྐོར། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གསར་པས་རྒྱ་ནག་ནང་དུ་འཚམས་གཟིགས་ཐེངས་དང་པོ་གནང་བ་དང་འབྲེལ། འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་དགོས་པ་གསུངས་པའི་སྐོར་དང་། བོད་ཀྱི་ཞི་བའི་འཐབ་རྩོད་པའི་ཕྱག་དེབ་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་འབྱེད་གནང་བའི་སྐོར། ད་ག་ནང་བཞིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྲོས་ཚོགས་གོང་འོག་གི་འཐུས་མི་དང་བློན་ཆེན་ཁག་ཅིག་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་ལས་རིམ་དེ་ཡོངས་སུ་གྲུབ་ཡོད་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཁེ་ན་ཌ་དང་ནིའུ་ཡོག་ནང་གི་འཚམས་གཟིགས་ཀྱི་ལས་དོན་ཁག་གྲུབ་རྗེས། ཚེས་པ་25་ཉིན་འཇར་མ་ནིར་ཕེབས་འབྱོར་བྱུང་བ་དང་། འཇར་མ་ནིའི་ཧྥ་རེང་ཧྥུར་གྲོང་ཁྱེར་དུ་བོད་རིགས་ཚོ་ལ་གསུང་བཤད་དང་། ད་ག་ནང་བཞིན་འཇར་མ་ནིའི་ཤོར་ཤི་ལིང་ཐེབས་རྩའི་ཚོགས་འདུའི་ཐོག་ལ་ལྷན་ཞུགས་བཅས་གནང་འདུག་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་རྣམ་གཉིས་ཀྱང་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་བཅར་ཞུས་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་འཇར་མ་ནིའི་བོད་རིགས་ཚོ་ལ་གསུང་བཤད་གནང་བའི་སྐབས་སུ། བོད་མིའི་ངོ་བོ་དང་རིག་གཞུང་གཅེས་འཛིན་བྱེད་དགོས་པ་དང་། ད་ག་ནང་བཞིན་སྤྱི་ཚོགས་ཤིག་ཡར་རྒྱས་འགྲོ་རྒྱུར་ཤེས་ཡོན་དེ་གལ་ཆེན་པོ་ཆགས་ཀྱི་ཡོད་པས། དེ་དོན་བོད་རིགས་ཕ་མ་ཚོས་སོ་སོའི་བུ་ཕྲུག་གི་ཤེས་ཡོན་གནད་འགག་ཆེན་པོ་བརྩི་དགོས་པའི་སྐོར་དང་། བུ་ཕྲུག་རྣམས་ལ་གནས་ཡུལ་རྒྱལ་ཁབ་ཀྱི་འཛིན་སྐྱོང་ལས་དོན་སོགས་ཀྱི་ནང་དུ་ཡང་འཛུལ་ཞུགས་བྱ་རྒྱུའི་སེམས་ཤུགས་སྤར་དགོས་པ་གསུངས་འདུག་སྲིད་སྐྱོང་མཆོག་གིས་བོད་ཀྱི་གནད་དོན་སྐོར་དང་འབྲེལ་བཀའ་ཤག་གིས་ལྔ་དང་50འི་ཐབས་ཇུས་སྐོར་ལ་ངོ་སྤྲོད་གནང་བ་དང་། ད་ག་ནང་བཞིན་བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་ཞིག་ཡིན་པའི་ཆ་ནས་བོད་ནང་གི་བོད་མིའི་མངོན་འདོད་བསྒྲུབ་རྒྱུ་དེ་ལས་དོན་ཡོངས་ནས་གཙོ་ཆེ་ཤོས་ཤིག་ཡིན་ཅེས་གསུངས་འདུག་སྲིད་སྐྱོང་མཆོག་ཧྥ་རེང་ཧྥུར་ནང་རྟེན་གཞི་བྱས་པའི་བོད་ཁང་དུ་ཕེབས་ཏེ་བོད་ཁང་གི་ལས་བྱེད་ཚོ་དང་མཉམ་དུ་ཚོགས་འདུའི་ཐོག་ལ་ཡང་ལྷན་ཞུགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་ཨ་རི་དང་ཁེ་ན་ཌ། འཇར་མ་ནི་ནང་གི་གཞུང་འབྲེལ་ལས་དོན་ཁག་ཡོངས་སུ་གྲུབ་ནས་ཕྱིར་རྡ་རམ་ས་ལར་ཕེབས་འབྱོར་གནང་ཟིན་ཡོད་པ་རེད། ཨ་རིར་ཡོད་པའི་སྤྱི་དམངས་ནུས་སྟོབས་ཚོགས་པ་Initiatives for China་ཞེས་རྒྱ་རིགས་མང་གཙོ་གོང་འཕེལ་ལས་འགུལ་ཚོགས་པས་ཁ་སང་ཚེས་པ་28་ཉིན་གསར་འགོད་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། ཨ་རིའི་སྲིད་འཛིན་དུ་འོས་འདེམས་བྱུང་བ་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་གང་མགྱོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་དགོས་པའི་རེ་འདུན་བཏོན་པ་དང་། སོག་པོའི་གཞུང་གིས་ད་ལན་རྒྱ་ནག་དམར་པོའི་སྲིད་གཞུང་གི་གནོན་ཤུགས་ལ་སྙིང་སྟོབས་ཆེན་པོས་གདོང་ལེན་གྱིས། སོག་པོ་མི་མང་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་གསུང་ཐོས་ཀྱི་གོ་སྐབས་བཟང་པོ་ཞིག་བསྐྲུན་ཐུབ་པ་དེ་ལ་བསྔགས་བརྗོད་བྱས་འདུག་དེ་བཞིན་ཚོགས་པ་དེས་རྒྱ་ནག་གཞུང་གིས་རང་སྣང་གང་དྲན་ཐོག་ལ་བརྙས་བཅོས་ཀྱི་བྱ་སྤྱོད་ལ་ངོས་ལེན་རྩ་བ་ནས་བྱེད་ཀྱི་མེད་ཅེས་དང་། ཐའེ་ཝན་དང་ལྷོ་ཨ་ཧྥེ་རི་ཀ་སོགས་རྒྱལ་ཁབ་གཞན་པ་ཚོས་ཀྱང་སོག་ཡུལ་ལ་མིག་དཔེ་ལྟ་དགོས་པ་གསུངས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་གསར་པ་སྐུ་ཞབས་ཨན་ཏོ་ནིའོ་གུ་ཏེ་རེས་མཆོག་ཁ་སང་ཚེས་པ་28་ཉིན་རྒྱ་ནག་ནང་འཚམས་གཟིགས་ཐེངས་དང་པོ་ཕེབས་པའི་སྐབས་སུ། འགྲོ་བ་མིའི་ཐོབ་ཐང་ལ་རྒྱལ་སྤྱི་ཁྱོན་ཡོངས་ནས་གུས་བཀུར་བརྩི་མཐོང་ཞུ་དགོས་པའི་འབོད་སྐུལ་གནང་འདུག་སྐུ་ཞབས་ཨན་ཏོ་ནིའོ་གུ་ཏེ་རེས་མཆོག་གིས་རྒྱ་ནག་ནང་གི་ཕྱི་སྲིད་བློན་ཆེན་ཝང་དབྱི་དང་མཉམ་དུ་གསར་འགོད་ལྷན་ཚོགས་ཐོག་ལ་གཏམ་བཤད་གནང་བའི་སྐབས། དེང་སྐབས་འཛམ་གླིང་ནང་ཐོབ་ཐང་མང་པོ་ཞིག་ལ་རྩིས་མེད་རྡོག་རོལ་གཏོང་བཞིན་པའི་སྐབས་འདིར། འགྲོ་བ་མིའི་ཐོབ་ཐང་གི་ཆ་ཤས་སུ་སྤྱི་འབངས་མི་སེར་ཐོབ་ཐང་དང་ཆབ་སྲིད་ཀྱི་ཐོབ་ཐང་། ད་ག་ནང་བཞིན་དཔལ་འབྱོར་དང་སྤྱི་ཚོགས་ཀྱི་ཐོབ་ཐང་དེ་དག་དོ་མཉམ་པའི་ཐོག་ནས་འགྲོ་ཐུབ་རྒྱུར་འབད་བརྩོན་གནང་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། མཉམ་འབྲེལ་རྒྱལ་ཚོགས་འདི་བཞིན་རང་གིས་གཏན་ལ་ཕབ་པའི་ལྟ་གྲུབ་ཐོག་རང་ཉིད་ཤར་བསྐྱོད་བྱེད་ཕོད་མཁན་གྱི་རྒྱལ་སྤྱིའི་སྒྲིག་འཛུགས་ཤིག་ཆགས་དགོས་པ་གསུངས་འདུག་སྤྱི་ཁྱབ་དྲུང་ཆེ་མཆོག་གིས་ཨུ་རུ་སུའི་རྒྱལ་ས་མོ་སི་ཀོའི་ནང་དུ་བདུན་ཕྲག་གཅིག་གི་རིང་ཕྱོགས་ཕེབས་གནང་གྲུབ་རྗེས། རྒྱ་ནག་ནང་དུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། ཁ་སང་ཚེས་པ་28་ཉིན་རྡ་རམ་ས་ལར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་དོན་ཞི་བའི་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་སྐོར་ལ་དེབ་ཅིག་དབུ་འབྱེད་གནང་འདུག་དེབ་དེ་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་འགྲེམས་སྤེལ་བྱས་པ་ཞིག་རེད་འདུག་དཔེ་དེབ་དབུ་འབྱེད་སྐབས་སུ་དཔལ་ལྡན་ཚོགས་གཙོ་མཆོག་གིས། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ཞི་བའི་གོམ་བགྲོད་ཐོག་མ་ཕྱི་ལོ་2012་ལོའི་གསུམ་བཅུ་དུས་དྲན་ཉིན་རྡ་རམ་ས་ལ་ནས་ལྷ་ས་བར་ཞི་བའི་གོམ་བགྲོད་དང་པོ་དེ་འགོ་བརྩམས་ཡོད་པ་དང་། སྐབས་དེ་དུས་ཁོ་རང་གི་ཐག་གཅོད་གཞིར་བཟུང་དར་ཆ་རིགས་ཁ་ཤས་འཁྱེར་ཏེ་སྤྱི་ཚོགས་ནང་ལ་གླེང་སློང་གང་འཚམ་བྱུང་ཡོད་ཀྱང་། ཁོང་གིས་གླེང་སློང་དེ་དག་ལ་བཟང་སྤྱོད་ཀྱི་ཐོག་ནས་གདོང་ལེན་བྱས་ཏེ། སླར་ཡང་ཕྱི་ལོ་2013་ལོའི་གསུམ་བཅུའི་དུས་དྲན་ཉིན་གོམ་བགྲོད་ཐེངས་གཉིས་པ་འགོ་བཙུགས་ཡོད་པ་དང་། སྐབས་དེར་ཁོང་གིས་མང་ཚོགས་དང་སྤྱི་ཚོགས་ཀྱི་བསམ་ཕྱོགས་དང་བསྟུན་ནས་དར་ཆ་རིགས་མི་འདྲ་བ་འཁྱེར་མ་དགོས་པར་ཞི་བའི་འཐབ་རྩོད་མུ་མཐུད་གནང་བ་སོགས་ལ་བལྟས་སྐབས། ཁོང་གི་དམིགས་ཡུལ་དང་སྙིང་སྟོབས་ཧ་ཅང་གི་རླབས་ཆེན་པོ་རེད་འདུག་ཅེས་གསུངས་ཏེ། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཀུན་སློང་རྣམ་དག་དང་ཆོད་སེམས་བརྟན་པོས་བོད་དོན་ཞི་བའི་འཐབ་རྩོད་ལས་འགུལ་ལ་ཞུགས་པར་ཡི་རང་བསྔགས་བརྗོད་གནང་འདུག་ མུ་མཐུད་ཚོགས་གཙོ་མཆོག་གིས་བོད་དོན་ལས་འགུལ་བ་ཁོང་ད་ཆ་གར་སོང་ཆ་མེད་དུ་གྱུར་ནས་ལོ་3་ལྷག་ཕྱིན་ཡོད་སྟབས། དེའི་ཐོག་ལ་འབྲེལ་ཡོད་སོ་སོ་ནས་དོ་སྣང་གནང་གི་ཡོད་པ་དང་། ལྷག་པར་དུ་བོད་མིའི་སྒྲིག་འཛུགས་ནས་ཀྱང་དོ་སྣང་གནང་བཞིན་ཡོད་པ་དང་། ད་ག་ནང་བཞིན་གནས་ཡུལ་གཞུང་གི་འབྲེལ་ཡོད་ནས་ཀྱང་དོ་སྣང་གནང་བཞིན་ཡོད་ཅེས་གསུངས་འདུག། ཁ་སང་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་དེབ་དབུ་འབྱེད་སྐབས་སུ་ཁོང་གི་ཨ་མ་དོམ་བུ་སྐྱིད་ལགས་ཀྱང་ཕེབས་ཏེ་གསུང་བཤད་གནང་འདུག། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་བཟའ་ཟླ་དང་ཕྲུ་གུ་གཉིས་ཉེ་ཆར་ཕྱི་ཟླ་10་པའི་ནང་རྡ་རམ་ས་ལར་ཕེབས་ནས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་ཡང་ཞུས་ཡོད་པ་རེད། འདས་པའི་བདུན་ཕྲག་གཅིག་ལྷག་གི་གོང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་བློན་ཆེན་དང་གྲོས་ཚོགས་གོང་འོག་གི་འཐུས་མི་བཅས་མི་སྣ་ཁག་ཅིག་མཇལ་འཕྲད་ཀྱིས་བོད་ནང་གི་རང་ལུས་མེར་སྲེག་སོགས་ཀྱི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་ཞུས་ཏེ། བོད་དོན་ཐོག་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་ཡོད་པ་རེད། ཚེས་པ་21་ཉིན་འགོ་འཛུགས་ཞུས་པའི་བོད་དོན་ཞུ་སྐུལ་གྱི་ལས་རིམ་འདི་དེ་རིང་ཡོངས་སུ་མཇུག་སྒྲིལ་འདུག། སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་ཚོགས་ཆུང་དེའི་ནང་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས་བཅས་ཡོད་པ་དང་། ད་ག་ནང་བཞིན་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གི་ལས་བྱེད་ཅིག་ཀྱང་བཅར་འདུག། ཁོང་རྣམ་པས་ད་བར་རྒྱ་གར་གྱི་མངའ་སྡེ་18་ཀྱི་ཁྱོན་སྲིད་དོན་ཚོགས་པ་11་དང་གཞུང་འཛིན་ཚོགས་པའི་གྲོས་ཚོགས་འཐུས་མི་23་དང་བློན་ཆེན་གསུམ་སོགས་དང་མཇལ་འཕྲད་ཀྱིས་བོད་དོན་ཞུ་སྐུལ་གནང་ཐུབ་པ་བྱུང་བ་མ་ཟད། ད་ལན་གྱི་བོད་དོན་ཞུ་སྐུལ་འདིས་གྲོས་ཚོགས་འཐུས་མི་གསར་པ་མང་པོ་ཞིག་མཇལ་འཕྲད་བྱུང་ཡོད་པ་རེད་འདུག། བོད་དོན་ཞུ་སྐུལ་གྱི་ལས་རིམ་སྣེ་ཁྲིད་པ་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ལ་ཐེངས་འདིའི་ལས་རིམ་སྐོར་ལ་ཞལ་པར་ཐོག་ནས་བཅར་འདྲི་ཞུས་ཡོད། དང་པོ་འདི་ང་ཚོ་མཇལ་འཕྲད་གནང་ཡ་དེའི་ནང་ལ་སྐུ་ཚབ་ད་གཅིག་ག་ཚོད་རེད། BJP་གི་མི་སྣ་23་ཞིག་མཇལ་འཕྲད་ཞུ་ཐུབ་འདུག་བ། ཀོང་གྷྲེས་ཀྱི་ལྔ་བྱས་རྗེས། ཨ་ནི་དེ་ནས་ད་ཅིག་གི་གཞན་དག་སྲིད་དོན་ཚོགས་པ་ཁག་11་བྱས་རྗེས། ཨ་ནི་མངའ་སྡེ་18་ཀྱི་བྱས། ཨ་ནི་དེ་རིང་མི་སྣ་ཆེ་ཀོང་གྷྲེས་ནང་ལས་ནས་བདེ་སྲུང་བློན་ཆེན་ཟུར་པ་གཙོས་པའི་གི་མང་པོ་ཅིག་མཇལ་བྱུང་བ་རེད། ད་ལྟའི་གཞུང་འཛིན་ཆགས་པའི་ནང་བློན་ཆེན་གསུམ་བྱས་རྗེས་ཁོ་འདི་འདྲའི་མཇལ་འཕྲད་ཞུ་ཡས་ཀྱི་གནད་ཆེ་གཅིག་ལ་ཡ་ད་ཁོ་རང་ཚོའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་མངོན་འདོད་ལ་ཡ་ད་ག་ད་རྒྱ་གར་གྲོས་ཚོགས་ནང་གི་རྒྱལ་བ་རིན་པོ་ཆེའི་བཀའ་སློབ་གསུང་གི་འདུག་དེ་ཅིག་ཁོ་རང་ཚོའི་དགོངས་གཞི་ཞིག་ཡོད་རེད། བྱས་ཙང་གནད་དོན་དེ་གི་ད་ཅིག་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་གྲོས་ཆོད་དགོངས་དོན་གཞིར་བཟུང་གིས་ཨ་ནི་ང་ཚོའི་གྲོས་ཚོགས་ཚོགས་དུས་རེ་རེ་ལ་མར་སྐུ་ཚབ་བཅར་བྱས་འབྲེལ་བ་ཞུ་ཡས་དང་མཉམ་དུ་ལ་ཡ་ཨ་ནི་ཅིག་ག་ཚོད་རེད། གྲོས་ཚོགས་ཚོགས་དུས་རེ་རེ་ལ་ང་ཚོ་དེ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་རེ་རེ་ངེས་པར་དུ་བསྐྱང་དགོས་ཀྱི་འབྱུང་འགྱུར་གྱི་ལས་འཆར་བྱས་ཏེ་གཞིར་བཟུང་གིས་ང་ཚོ་མར་ཨ་ནི་ལས་རིམ་བང་སྒྲིག་བྱས་བཅར་བྱས་ད་ག་འདྲ་ཅིག་གི་ཁ་སང་བར་ལ་ཡང་ང་ཚོ་མི་སྣ་མཇལ་འཕྲད་བསྡོམས་པའི་འདི་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་འདི་ནས་ད་ག་འདྲ་ཅིག་ག་ཚོད་རེད། རིམ་པས་ད་ག་འདྲ་ལས་རིམ་བང་སྒྲིག་གོ་ཅིག་གྲོས་ཚོགས་གླེང་སློང་ལམ་སང་ལོ་ང་ཚོ་མར་འགྲེལ་བརྗོད་ཞུས་པ་དང་གྲོས་ཚོགས་ནང་གླེང་སློང་འདི་གོ་མ་ཐུབ་པའི་ད་སྐུ་ངལ་ཡོད་མ་རེད། ཡིན་པ་ཡིན་ནའི་ཁོ་གླེང་སློང་ལས་ལྷག་ང་ཚོ་བགྲོ་གླེང་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་ཙང་འདི་ཁོ་ཐབས་ལམ་སྔོན་མ་ནང་བཞིན་གཅིག་མཚུངས་དང་མ་མཐུན་གྱི་དགོངས་གཞི་ཅིག་རེད། འདི་ནས་ང་ཚོས་ཕྱག་བྲིས་ཕུལ་བ་དེའི་སྒང་ལ་ཡ་ད་ལྟ་ཆབ་སྲིད་སྡེ་ཚན་གྱི་མི་སྣ་ཡི་བྱུང་ཡོད་རེད། ད་ལྟ་གྲོས་ཚོགས་ཚོགས་ཆུང་ནང་དེ་རང་གི་སྲིད་དོན་ཚོགས་པ་རང་གི་ཕ་གའི་ཨ་ནི་མགྲིན་ཚབ་པ་ཡིན་མཁན། སྲིད་དོན་ཚོགས་པ་རང་གི་སྣེ་ཁྲིད་ཡིན་མཁན་གྲོས་ཚོགས་ནང་དེ་ཚོ་མཇལ་འཕྲད་བྱེད་གོ་སྐབས་བྱུང་ཡོད་རེད། ཨ་ནི་སྲིད་དོན་ཚོགས་པ་ཆེ་ཁག་གཉིས་ཀྱི་གྲོས་ཚོགས་ཀྱི་ཐད་ཀར་འཐུས་མི་འབྲེལ་བ་མེད་པ་ཡིན་ན་ཡང་སྲིད་དོན་ཚོགས་པའི་གི་དྲུང་ཆེ་ཁག་མཇལ་འཕྲད་བྱུང་ཡོད་རེད། ཨ་ནི་ང་ཚོས་འབོད་སྐུལ་ཞུས་པ་གཞིར་བཟུང་གི་ཡི་གེ་ཁོ་རང་ཚོའི་ཐད་ཀར་གྱི་སྲིད་བློན་དང་ཕྱི་སྲིད་བློན་ཆེན་དང་ཨ་ནི་གྲོས་ཚོགས་ཀྱི་ཕྱི་སྲིད་ཀྱི་ཚོགས་ཆུང་ལ་ཡང་ཕྱག་བྲིས་ཨ་ནི་ཕུལ་རོགས་བྱས་བྱས་བྱས་ང་ཚོས་ཕུལ་བཞག་པའི་ཡིག་ཆ་དེ་གཞི་ལ་བཞག་རྗེས་ཕར་ཕུལ་ཡས་ཀྱི་རྣམ་པ་ཞིག་ཆགས་ཡོད་རེད། དེ་ང་ཚོས་ཁོ་རང་ཚོའི་ཁ་སོ་རེ་ཅིག་ཕུལ་ཡས་བྱེད་དགོས་རེད། ལྷག་པར་དུ་ད་མཇལ་འཕྲད་གནང་མཁན་ཚང་མ་ལོ་ང་ཚོའི་ཞུ་ཡིག་ཕར་ཕུལ་བཞག་པ་འདི་ཆ་ཚང་ཀློག་བྱས། ཨ་ནི་ཀློག་པ་ནང་བཞིན་གྱི་ཨ་ནི་དེའི་སྒང་ལ་དྲི་བ་དྲིས་ལན་ཡོང་བས། རྒྱུས་མངའ་ཡོད་མཁན་ཚོ་གིས་ཡང་རྒྱུས་མངའ་ཡོད་པའི་ཐོག་ནས་ཡང་གནད་དོན་འཕར་མ་ཡང་བསྐྱར་ཕར་བགྲོ་གླེང་བྱས་རྗེས་སྐད་ཆ་དྲིས་ལ་སོགས་པ་ད་འདི་འདྲའི་གི་རྣམ་པ་མང་པོ་ཞིག་ཡོང་གི་འདུག་ཞུ། ད་རྩ་བའི་རྒྱ་གར་གྱི་ད་ལྟའི་གི་གནས་བབ་འདི་སྤྱིར་བཏང་མིན་བོད་པའི་གི་གནས་ཚུལ་གཅིག་པུ་མ་རེད། རྒྱ་དཀར་ནག་གཉིས་བར་ལ་དཀའ་ངལ་ཆེན་པོ་ཡོད་པ་འདི་ཁོ་ཚང་མས་རྒྱ་གར་ཡོངས་རྫོགས་ཀྱི་སྤྱི་ཡོངས་ཀྱི་དགོངས་པ་རེད་མ་གཏོགས་འདི་ཅིག་ག་རེ་ཟེར་རེད། ཡང་བོད་པའི་གནད་དོན་གཅིག་པོ་ཅིག་ལ་བརྟེན་ནས་ཁོ་ང་ཚོ་འདི་འདྲའི་བསམ་བློ་ཡོད་པ་འདི་ལ་ང་ཚོ་ཞུས་ནས་འགྲིག་གི་མ་རེད་པ། རྒྱ་དཀར་ནག་གཉིས་རང་གི་དཀའ་རྙོག་ག་རེ་ཡོད་པ་འདི་ཡོངས་གྲགས་རེད་བྱས། དེའི་རྐྱེན་པས་ད་གཙོ་བོ་འདི་བོད་ཀྱི་འདི་རྒྱ་མིས་བཙན་འཛུལ་བྱས་པ་འདི་ད་མང་ཆེ་གི་ཁོ་ཅིག་བོད་པའི་གནས་ཚུལ་རྙིང་པ་ཚོས་འདི་ཤེས་པ་ཤ་སྟག་རེད། ད་གསར་པ་ཚོས་ཞེ་པོ་ཞེ་པོ་ཅིག་གཏིང་ཟབ་པོ་ཤེས་ཀྱི་ཡོད་མ་རེད་དེ། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལ་ཡ་བཙན་བྱོལ་ནང་ལ་ཡོད་པ་དང་འཛམ་གླིང་ནང་ལ་ཡ་དངོས་གནས་ཅིག་ག་ཚོད་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་དང་ཨ་ནི་ལྷག་པར་དུ་ད་ཅིག་གི་དེ་རིང་འདི་ཁོང་ཚོ་མང་ཆེ་གི་སྐོར་མ་མཁྱེན་པ་དེ་ཞིག་ཡོད་མ་རེད། ད་ཡིན་པ་ཡིན་ནའི་གཏིང་ཟབ་པོའི་གི་བོད་མིའི་གི་གནད་དོན་འཐབ་རྩོད་ཀྱི་གནད་དོན་དེ་ཚོ་ཤེས་པ་ཅིག་ཡོད་མ་རེད་པ། དེ་ཡིན་དུས་འདི་ཚོ་དེ་གི་ང་ཚོས་མར་གནས་ཚུལ་ཞུ་དགོས་ཡ་དང་ད་ལྟའི་དུས་ཚོད་ལ། ད་གང་ལྟར་རྒན་གཞོན་བར་གསུམ་གྱི་བར་ལམ་ནས་རྒྱ་དཀར་ནག་གཉིས་བར་གནས་ཚུལ་འདི་ཉེ་བའི་གི་ད་གང་ལྟར་ཅིག་གནད་དོན་མང་པོ་ཅིག་གི་རྐྱེན་པས་གི་ག་ལ་གང་འཚམ་ཅིག་རྒྱང་རིང་རུ་ཕྱིན་ཡོད་པ་ཡིན་ཙང་། ཨ་ནི་ཚང་མས་གི་གང་ལྟར་ཅིག་གི་རྒྱ་ནག་གི་སྲིད་བྱུས་ལ་ལྟ་ཕྱོགས་ལ་རང་བཞིན་གྱིས་ཅིག་མ་དགའ་བའི་རྣམ་འགྱུར་དང་། ཨ་ནི་བསམ་བློའི་ནང་ལ་ཡིན་པས་ན་ཡང་ཅིག་རང་བཞིན་གྱིས་ཅིག་ག་རེ་ཟེར་རེད། ད་ཅིག་ང་ཚོའི་གནད་དོན་འདི་གའི་འདི་ལས་མང་བ་ཤེས་འདོད་ཡོད་ཡ་གི་དེ་རང་བཞིན་གྱིས་ཅིག་འདུག་ཞུ་ཡ་ཡིན། ད་སྐུ་ཞབས་ཤཱནྟ་ཀུ་མར་ཅིག་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་ཀྱི་སྣེ་ཁྲིད་རེད་བ། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་སྣེ་ཁྲིད་མཁན་གྱི་ཨ་ནི་གཟིམ་ཁང་འདི་ད་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ལས་ཁུངས་ཨ་མ་འདྲ་བོ་ཞིག་བྱས་བྱས་ང་ཚོ་ཕར་བཅར་བྱས་ཡིག་ཆ་བཟོ་ཡ་རེད། བཀའ་འདྲི་ཞུ་ཡ་རེད། ཁོ་རང་ལ་ཡ་ད་ལྟ་བར་དུ་གནད་དོན་ག་རེ་བྱུང་བ་དེ་སྙན་སེང་ཕུལ་ཡ་རེད། ཨོ་འདི་རིགས་འདི་རང་བཞིན་གྱིས་ཅིག་ག་རེ་ཟེར་རེད། ལས་རིམ་དེ་འདྲ་འདྲ་བོ་ཅིག་ཁོ་རང་མཉམ་དུ་ལ་ཡ་བསྡད་ཡོད་པའི་སྐབས་སུ་ནས་རེད། ཡང་ང་ཚོ་བོད་སྤྱི་འཐུས་ལྷན་ཚོགས་སྐུ་ཚབ་བྱས་རྗེས་པ་ལམ་པུར་ལ་ཁོ་རང་གཟིམ་ཤག་ལ་ཕར་བཅར་རྗེས་ཡང་གནས་ཚུལ་སྙན་སེང་སྤྲོད་དགོས་རེད། འདི་ལྡི་ལི་གཅིག་པོ་མ་རེད། རྡ་རམ་ས་ལ་ལ་ཡང་ང་ཚོ་ཡང་སེ་སེ་ཁོ་རང་ལ་ཡང་མཇལ་འཕྲད་གནང་རྗེས་སྙན་སེང་ཞུ་རྒྱུ་ཡོད་རེད་ཞུ་ཡིན་ལོ། རྒྱ་གར་ཁོ་རང་ཚོས་གསུང་གི་འདུག་བ། ང་ཚོའི་ས་མཚམས་འདི་སྔོན་མ་མེད་པའི་ས་མཚམས་ཅིག་དང་མཉམ་དུ་ཁྱིམ་མཚེས་རྒྱལ་ཁབ་ཆགས་པ་རེད། ལྷག་པར་དུ་བར་ལམ་ནས་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་ཡ་བརྡབ་གསིག་རྒྱ་གར་ལ་ཡ་ཞི་བདེ་ལྷིང་འཇགས་མེད་པའི་བརྡབ་གསིག་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཟེར་ཏེ། རྒྱ་གར་གྱི་ཚང་མས་ཀྱི་མགྲིན་ངག་གཅིག་གྱུར་རེད་མ་གཏོགས་ཁོ་དེ་ལ་ཡ་ཅིག་བོད་པའི་འཐབ་རྩོད་ལ་རྒྱ་གར་སྲིད་དོན་ཚོགས་པ་ཡོངས་རྫོགས་ཀྱི་རྣམ་འགྱུར་གཅིག་དང་ངོ་བོ་གཅིག་རྣམ་པ་གཅིག་མ་གཏོགས་དེ་ལ་ཡ་ཐ་དད་ནམ་ཡང་ཡོད་མ་རེད་བྱས་རྗེས། ད་ན་ནིང་ནས་ང་ཚོ་མཇལ་འཕྲད་ཞུ་མཁན་ཚང་མ་ལོ་རེ་ད་ལྟ་ཡིན་ནའི་གཅིག་པ་གཅིག་རྐྱང་རེད། ལྷག་པར་དུ་ད་ལྟ་ཌོག་ཊར་བྷོ་ལ་སིང་གསུང་ཡ་ཆ་བཞག་པ་ཡིན་ན་ཁོ་རང་རྒྱལ་རབས་ཀྱི་སློབ་དཔོན་ཆེན་པོ་དེ་འདྲ་རེད། རྒྱ་གར་རང་བཙན་རག་པ་རེད་དེ། བོད་ཀྱི་རྒྱ་མིས་བཙན་འཛུལ་བྱས་པའི་ཉེར་ལེན་ལ་ཡང་རྒྱ་གར་གྱི་རང་བཙན་ཕྱེད་ཀ་རག་པ་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད། ག་ཟེར་ན་རྒྱ་གར་ལ་ཡང་ད་ལྟའི་གི་ཁྱིམ་མཚེས་རྒྱལ་ཁབ་ཀྱི་ཨ་ནི་བསྙོན་འཛུགས་དང་ཨ་ནི་དཀའ་ངལ་རང་བཞིན་གྱི་ཡོད་རེད་ཅེས་མཁས་པ་ཚོས་དེ་འདྲ་གསུངས་ཡོང་གི་འདུག་བ། དེ་ཡིན་དུས་དེ་འདྲའི་གི་ད་བོད་ཀྱི་གནད་དོན་དེ་མ་སེལ་བར་དུ་ལ་ཡང་རྒྱ་གར་ལ་ཡང་ཅིག་གི་ཚད་ལྡན་གྱི་ཅིག་ག་ཚོད་ཅིག་གི་ཅིག་ག་ཚོད་སོ་སོའི་གི་རྒྱལ་ཁབ་མི་རིགས་དོན་དག་ལ་ཡང་ས་མཚམས་སྲུང་སྐྱོབ་ཀྱི་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་བྱས་རྗེས། ད་འདི་ཚོ་ཁོ་མི་གནས་ཚུལ་མ་འདྲ་མ་འདྲ་གི་ལམ་སྟོན་མ་འདྲ་བ་མ་འདྲ། སྔར་དང་མ་འདྲ་བའི་དེ་རིང་མཇལ་འཕྲད་གནང་པའི་སྐབས་སུ་ལམ་སྟོན་ཡང་ཡང་མང་པོ་གསུང་མཁན་མང་པོ་འདུག་བ། དེ་བྱེད་དུས་ཨ་ནི་ཤ་ཚ་ཡི་ཆེད་དུ་ཞེས་ཞུས། ད་རྩ་བའི་ང་ཚོ་ཁོ་མུ་མཐུད་ཀྱི་གྲོས་ཚོགས་འཐུས་མི་གང་མང་མང་བྱེད་ཐུབ་པའི་ཆེད་དུ་ལྷན་ཁང་རེད་བ། རྒྱ་གར་གྲོས་ཚོགས་སྟེང་འོག་གཉིས་ནང་ལ་འཐུས་མི་800་ལྷག་ཙམ་ཡོད་རེད། སྲིད་དོན་ཚོགས་པ་ཁག་40་ཞེ་གྲངས་ཅིག་གི་སྐུ་ཚབ་ཡོད་རེད། སྔོན་མ་ནང་བཞིན་གྱི་འདི་མ་རེད་བ། སྲིད་དོན་ཚོགས་པ་གཅིག་གཉིས་ཅིག་མ་རེད་བ། ང་ཚོ་སྙོབ་ཡས་ཡོངས་རྫོགས་ལོག་ལ་སྙོབ་བྱས། ཨ་ནི་བོད་པའི་གནས་ཚུལ་འདི་ག་ལ་གང་འཚམ་ཅིག་གི་ཚང་མ་ལ་མཐུན་པ་བཟོས་བྱས། ཨ་ནི་ང་ཚོའི་བོད་པའི་གནས་ཚུལ་ད་གང་འདྲ་ཅིག་གི་བོད་ནང་གི་གནས་སྟངས་ཡིན་ནའི་རེད། ད་ལྟའི་ང་ཚོའི་འཐབ་རྩོད་ཀྱི་ངོ་བོ་གནས་སྟངས་ཡིན་ནའི་རེད། འདི་ཡོངས་རྫོགས་ལོ་ང་ཚོས་བརྡ་ཆོད་པ་བྱེད་ཐུབ་པ་འདི་གལ་ཆེན་པོ་ཞེ་དྲག་རེད་བ། དེ་མ་གཏོགས་ང་ཚོ་ཁག་ཅིག་ལ་སྙོབ་བྱས་དེ་ནི་ང་ཚོ་ཅིག་གི་འགྲིག་སོང་བསམ་པ་བྱས་ན་ཁོ་ང་ཚོའི་ཏག་ཏག་ཅིག་ཡོང་གི་ཡོད་མ་རེད་བ། འོ་འདི་འདྲས་ཅིག་རེད་ཞུ་ཡིན། ད་འབྲས་བུ་འདི་རེད་རྡོག་རྡོག་རེད་ཟེར་ཅིག་ཞུ་ཐུབ་པའི་ཁག་པོ་རེད་བ། ཡིན་ནའི་མི་སྣ་40་རང་དུས་ཚོད་བཏང་བྱས་ཞོགས་ཀའི་ཆུ་ཚོད་7་པ་ནས་བྱས་དགོང་དག་ཆུ་ཚོད་8་པ་བར་དུ། 9་པ་བར་དུ་ཨ་ནི་ཁོང་ཚོའི་དུས་ཚོད་སྟབས་བསྟུན་ནས་མཇལ་འཕྲད་གནང་ཐུབ་པ་དེ་ག་རང་ཨ་ནི་ང་ཚོ་འབྲས་བུ་གཅིག་ང་ཚོ་ཞུ་དགོས་པ། དེ་རིང་གི་གསར་འགྱུར་ལས་རིམ་དེ་ཙམ་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག Tibet Online ཚེག TV་དང་ཡུ་ཊུབ་ཀྱི་ནང་དུ་Tibet TV་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ནང་བཞིན་tibet.net་དང་བོད་ཚེག་asia་ཤི་ཙང་ཁྲི་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་བོད་རྒྱ་དབྱིན་གསུམ་གྱི་ཐོག་ནས་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10་པའི་ཚེས་1་རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་ལྷ་མཚམས་དང་སྤྱི་ཟླ་11་པའི་ཚེས་30་ཡིན་ཅིང་འབྱུང་འཕྲོད་ནི་ས་ཆུ་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ཆོས་དང་ཤེས་བྱ་འདྲ་མིན་ལ་སློབ་གཉེར་བྱེད་པ། སྔགས་བསགས་པ། རྩོད་རྙོག་སོགས་འདུམ་འགྲིག་བྱེད་པ། ཁྱིམ་གསར་འཛིན་པ། ཁང་པ་སོགས་སྤོ་བ། དེབ་དང་བསྟན་བཅོས་བྲི་བ། ལས་རོགས་དང་ཚོང་ཤག་སོགས་གསར་དུ་བསྟེན་པ། རོལ་དབྱངས་སོགས་སྒྱུ་རྩལ་ལ་སྦྱང་བ། དགའ་སྟོན་བྱེད་པ་དང་རླུང་རྟ་དར་ལྕོག་བཙུགས་པར་བཟང་། དེ་བཞིན་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་ལམ་འགྲོ་ཆེ་བ་འོང་། ཕྱོགས་ནི་བྱང་ཤར་ལ་ལས་དོན་དང་འགྲོ་བར་བཟང་། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ཉེན་པ་ཡིན། བོད་རྒྱལ་ལོ་2143་དང་རབ་བྱུང་17་པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10་པའི་ཚེས་2་རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་སྣྲོན་དང་སྤྱི་ཟླ་12་པའི་ཚེས་1་ཡིན་ཅིང་འབྱུང་འཕྲོད་ནི་ས་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ཉེན་པ་རྣམས་ནི་གསང་བའི་གྲོས་བྱེད་པ། མནའ་སྐྱེལ་བ་དང་དམ་བཅའ་འབུལ་བ། ཁང་པ་སོགས་ཞིག་གསོ་དང་ཐོག་འབུབས་པ། སྐྲ་དང་སེན་མོ་བྲེག་པ། སྟོན་མོ་བྱེད་པ། སྒོ་ཕྱུགས་སེམས་ཅན་ཉོ་ཚོང་ལས་ལ་ཉེན་པ་དང་། དམིགས་བསལ་ཚོང་གི་གནམ་སྒོ་ཡིན་པས་ཚོང་ཁང་དང་ཟ་ཁང་སོགས་གསར་དུ་སྒོ་འབྱེད་བྱེད་མི་ཉན། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་ཡིན་པས་ལམ་རིང་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་དང་དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནས་ཆུ་ཚགས་ཀྱི་གཏོ་བཅོས་བྱེད་གལ་ཆེ་བ་ཡིན། ཕྱོགས་ནི་ཤར་དང་ནུབ་ཏུ་འགྲོ་བར་ཉེན་པ་ཡིན། ཐུགས་རྗེ་ཆེ།